ད་ད་རེས་ང་ཚོ་དེ་ལ་ཡ་དེ་རེད། པུ་རི་འདི་ཟ་ག་ལེན་པ་དེ་ངའི་བྷི་རེག་ཕ་སི་ཊི་འདྲ་པོ་ཅིག་རེད། ད་གང་ལྟར་དང་པོ་དེ་ཕྱི་པོ་ཟེར་ནས་སྐད་བཤད་བསྡད་དུས་དེ་ནས་ཞོགས་ཀས་དེ་གཉིད་མང་ཞིག་ཁུག་སོང་ཨ། འདི་ཁུག་དུས་གཅིག་ཡར་སད་དུས་ཙམ་པ་11་ཐོག་ཆགས་ཚར་ཤག་ཨ་ནི་གདོང་པ་ལ་ཀྲུ་ཟབ་སྤྲོད་རེ་སྤེལ་ཅིག་བྱས་ཏེ་ཟབ་སྤྲོད་ཡིན་ཟེར་ན་ད་ད་རེས་གཟའ་ལྷག་པ་ར་ཟབ་སྤྲོད་སྤེལ་བ་ར་རྒྱལ་བ་རིན་པོ་ཆེ་ཁོང་གིས་འདིར་བ་ལྷག་དཀར་ར་བ་འདི་ནས་ཟབ་སྤྲོད་སྤེལ། ད་རེས་དགོང་དག་ཡང་འཁྲབ་སྟོན་ཅིག་འགྲོ་ག་བྱེད་དགོས་ར་བ། རྣམ་པ་ཚོ་ཚང་མ་ལ་ཡང་སྐྱིད་སྐྱིད་བཟོ་ཡ་ཆེད་དུ་མ་རེད་པས། ཡང་རྡོབ་རྡོབ་དཀར་པོ་སླེབས་ཤག་ལབ་ན་མང་པོ་བྱས་སྙིང་རྗེ། ཁ་ཤས་ཀྱིས་སྒུག་བསྡད་མཁན་དེ་འདྲ་ཡོད་རེད། ནམ་རྒྱུན་འགྲོ་མི་འདུག་བསམ། ད་ད་རེས་ཅིག་ཡོང་ན་བསམ་དྲན་མཁན་དེ་ཚོ་ལ་ཡང་དྲན་པ་ཁོ་རང་ཚོ་ཁོ་འཚོ་བ་ན་དྲན་རྒྱུ་ཡིན་པ་ནང་བཞིན་ཞིག་ང་ཕ་གིར་སླེབས་བྱས་ངས་འཁྲབ་ཀྱི་རེད་བ། འདི་སྐྱིད་པོ་ག་ཚོད་ཡོང་གི་རེད་བ། འོ་འདི་ཞུ་གི་ད། འདི་ད་འདི་ཟ་ཡ་དེ་པུ་རི་འདི་ཟ་གི་ཡོད། ད་ཉིན་གུང་ཞལ་ལག་དང་ནི་ཞོགས་ཇ་དེ་མཉམ་དུ་ར་ཆགས་སོང་ཞུ་ཡ་ཡིན། ཉལ་དེ་ཕྱི་དྲགས། ཨ་ནི་བྱས་ལངས་ཡ་དེ་ཕྱི་དྲགས། ཉལ་དེ་ཉལ་ཕྱི་དྲགས་ལངས་ཡ་ཕྱི་དྲགས། ད་འདི་ཡིན་རོ། ཉལ་ཕྱི་དྲགས་ཟེར་ན་ད་མ་གཉིད་ཁུག་ཡ་དེ་ཆུ་ཚོད་3་པ་4་པ་ད་གཉིད་ཤོར་ཚར་བ། ཞོགས་ཀས་ཡར་ལངས་དུས་ཙམ་པ་ལ་ཨ་ནི་ཕྱི་པོ་གཉིད་སད་ཀྱི་རེད་བ། འོ་དེ་འདྲ་བྱས་ན་ནི་དུས་ཁྲུས་ར་རྒྱབ་དེ་འདྲ་བྱས་ན་དུས་ཚོད་དེ་སྐོར་ཙམ་དུས་ཅིག་དུས་ཚོད་ཅིག་ལྟ་དུས་ཙམ་པ་ལ་ཡང་ཆུ་ཚོད་11་དང་ཕྱེད་ཀ་ཟེར་བ་སླེབས་ཚར་ཤག་ལམ་སང་མར་ཅི་ལན་ད་དེ་བྱས་ན་མ་གཏོགས་ཟེར་ནས་ཞོགས་ཇ་དང་ཉིན་གུང་ཞལ་ལག་དེ་མཉམ་དུ་རུ་ཆགས་སོང་ཞུ་ཡ། རྣམ་པ་ཚོ་ཚང་མ་ལ་དགོངས་འགལ་མེད་པ་བྱས། འོ་ཡ་ཡ། ད་ག་ནང་བཞིན་ཚང་མ་ཞལ་ལག་མཆོད་རོགས་གནང་ཞུ་ཡ། ད་རེས་ལྷག་དཀར་ལ་ཚང་མ་ལ་ཕེབས་རོགས་གནང་། བཀྲ་ཤིས་བདེ་ལེགས། ཆས་གོས་ནི་གྱོན་ཡོད། ད་དེ་སེམས་ཀྱི་གྱོན་འདུག་ད་ད་བེ་ལི་ཀུ་སླེབས་པ་དེ་ངས་ད་གོང་དུ་ཞུས་པ་ནང་བཞིན་ད་དེ་ད་ངས་ཁྱོད་ཚོ་གསལ་བཤད་བྱས་ཡོད་པ་དེ། འོ་འདི་ནང་བཞིན་བྱས་ནི་དེ་བྷི་རེག་ཕ་སི་ཊི་དེ་ལན་ཆི་དང་མཉམ་དུ་ཆགས་སོང་། ཞོགས་ཇ་དང་ཉིན་གུང་ཁ་ལག་མཉམ་དུ་ཆགས་སོང་། འདི་ཟས་བྱས་ཨ་ནི་ལྷོད་ལྷོད་བྱས་ནས་དགོང་དག་ཨ་ནི་ད་ད་རེས་དེ་འཁྲབ་སྟོན་ཞིག་འཁྲབ་ན་བསམ་དྲན་ཞིང་མི་མང་ཚོ་དེ་སྐྱིད་པོ་བཟོས་ཞིག་དེ་མ་རེད་པས། འོ་འདི་ངས་སྐེད་པ་དེ་ཁུག་ཅིག་གཡུག་ག་བྱེད་ཀྱི་རེད་པ། ཡང་ཁ་ཤས་རྒྱ་མི་རྒྱལ་ག་བྱེད་ཀྱི་རེད་པ། འོ་འདི་རེད། ད་སྣང་བ་སྐྱིད་པོ་ཟིན་འདི་རེད། པཱ་ལགས་ཨ་མ་ལགས་ཚོ་དགའ་ཐག་ཆོད་ཀྱི་རེད་པ། སྙིང་རྗེ་རྡོག་རྡོག་སླེབས་སོང་ན་ཡང་དམིགས་བསལ་གྱི་ཅིག་ཁོ་ཚོ་དགའ་པོ་རེ་བྱུང་བས་སྙིང་རྗེ་ཡག་པོ་ཞེ་དྲག་རེད་ནས། འདི་ནང་བཞིན་ང་རང་ཡང་སྐྱིད་པོ་རེ་བྱུང་ནས། མི་མང་ཚང་མ་དགའ་པོ་རེ་བྱུང་བས་ན་ང་འདི་ནང་སྐྱིད་པོ་ཡོད་པ་རེད་པ། འོ་འདི་ཞུ། ངས་འདི་ནང་བཞིན་ཁོ་རང་ཚོ་སྐྱིད་པོ་ཡོད་པ་ནང་བཞིན་ངས་འཁྲབ་སྟོན་དེ་གི་དཔེ་མ་སྲིད་པས། གང་ལྟར་བཟང་བཟང་ཞིག་ངས་གཡུག་པ་ད་ཁྱེད་རང་ཚོ་ལ་ཡ། འོ་ལགས་སོ། Okay, see you everybody. ལྷག་དཀར། Tonight 6:30 PM. ལགས་སོ། ད་ད་གར་ད་པུ་རི། པུ་རི་ད་འདི་ཟ་ཡ་ད་མེད། ཆེ་བོན་འདི་དོ། འོ་རེད། རྣམ་པ་ཟེར་ཟེར་ན། འདི་ཅཊ་ནི་ཟེར་ད་ཅཊ་ནི་ཟེར། ཅང་གི་འོ་འདི་ཅཊ་ནི་རེད། ད་འདི་ད་འདི་སུབ་རེད། སུབ་ད་འདི་བོད་རེད་ཟེར། ཁྱེད་རང་ཚོ་ཅཊ་ནི་གཏོང་བ་ཅཊ་ནི་མ་བོད་ཡོང་། དེ་དུ་བ། ད་ཅོ་འདི་འདི་རེད། སུབ་རེད། འདི་སུ་ཅོ་འདི་ཅཊ་ནི་རེད། འོ་འདི་བག་ལེབ་འདི་རེད་ད། དེ་ཟ་ཁང་གསར་པ་དེ་ཕྱིན་ནས་འགོ་བར་དུ་ཅིག་ཉི་མ་བརྒྱད་འགྲོ་རེད། ད་ང་ཡུ་རོ་སོན་བཏང་ཡིན་པ་གི་འགྲེལ་བཤད་ཁ་ཤས་རྒྱག་ཡིན། རྣམ་པ་ཚོ་ལ་ཡུ་ཊུབ་ནས་བཏང་ཡིན། གཟིགས་དང་པ། ང་ཟ་ཟེར། ཨོ་ཡ། རྣམ་པ་ཚོ་ག་རེ་ཡིན་ནའི་རེད་བ། ད་སྤྱིར་བཏང་གི་ངས་དེ་ད་ལྟ་དེ་ཞོགས་ཇ་དེ་ཅིག་བཏོན་གནང་གི་རེད་བ། པུ་རི་དང་ཅཊ་ནི་དང་རྒྱ་ཨ་འདི་དེ་ཀར་ནཱ་ཊ་སམ་བར་རེད་བ་དེ། ಐತೆ. ಚಾರ್ಜ್ ಆಗಲ್ಲ. ತಾತನ ಹೆಸರಿಂದ ದೊಡ್ಡಪ್ಪನ ಹೆಸರು ಹೋಗಿ, ದೊಡ್ಡಪ್ಪನ ಹೆಸರಿಂದ ನಮ್ಮ ಹೆಸರು ಬರ್ತೀನಿ. རྣམ་པ་ཚོར་ཞུ་ཡ་གང་ཟེར་ན་ངས་བི་ཌིའོ་ནི་རྣམ་པ་ཚོ་ལ་ཡག་པོ་ཞུ་བཟོས་གནང་གི་ཡོད། སྤྱིར་བཏང་ཞབས་བྲོ་དང་གང་ཅིའི་ཐོག་ནས་ཡིན་ནའི་རྣམ་པ་ཚོ་ལ་ནི་སྤྱིར་བཏང་གི་གནས་ཚུལ་དང་ང་ཚོ་གི་ཡ་བོད་དོན་དང་གནས་ཚུལ་ག་རེ་ཡོང་གི་མེད་དེ་བ་གཞིས་ཆགས་ལ་ཡང་ཨ་ནི་མཚམས་མཚམས་དགོངས་པ་དེ་འདྲ་བཏོན་བྱས་ཡ་དང་དེ་ཚོ་འགྲེལ་བཤད་དང་དེ་འདྲ་ཐོག་ནས་པུ་ར་ཡག་པོ་རྒྱག་གི་ཡོད། རྣམ་པ་ཚོ་ཚང་མ་ཡག་པོ་གཟིགས་རོགས་གནང་ཞུ་ཡ་ཡོད་བ། ཐོག་ནས་སྐུ་པོ་དེ་གཟིགས་རོགས་གནང་ཞུ་ཡ་ཡིན། གང་ཡིན་འདི་ན་ཡང་སོ་སོ་སློབ་ཕྲུག་ཐད་ཡ་འདྲ་བོ་དང་སོ་སོ་ལ་ཡང་སྔོན་མ་བྱེད་མ་མྱོང་དེ་འདྲ་ཡོང་ཡ་དང་དེ་འདྲ་མང་པོ་ཞིག་ཡོང་གི་ཡོད་རེད། འདི་ན་ལ་ཡོད་རེད། འདི་ན་ཡོད་དུས་སོ་སོ་གཞི་ནས་ཅིག་ཧ་གོ་གི་ར། བྱེད་སྟངས་ག་རེ་བྱུང་མེད་གཞིས་ཆགས་དེ་ནི་ག་འདྲ་ག་འདྲ་ཡོད་མེད་དང་ཅིག་གནས་ཚུལ་ཅིག་ཧ་གོ་ར། ཚང་མ་མ་བལྟས་པས་ན་ཞེ་དྲག་མགོ་ཚོས་མ་ར། ཚང་མ་བལྟས་པ་ན་མགོ་ནས་སྐུ་པོ་དང་འགྲེལ་བཤད་ག་རེ་རེད་འདུག་ཅིག་གཟིགས་པས་ན་ཅིག་དེ་སོ་སོ་ལ་ཅིག་ནམ་རྒྱུན་བྱེད་མ་མྱོང་དེ་འདྲ་བྱས་ན་འདི་ཡང་འདི་ཚོར་བ་དེ་དེ་གོ་ཞིག་ཚུར་ར། འོ་འདི་བསམ་གྱི་མེད། དེ་འདྲ་ཚང་མས་ཡིན་གང་ཅིའི་བི་ཌིའོ་བཟོས་པས་ན་གང་ཐུབ་ཐུབ་ཡག་པོ་ཞིག་ལྟ་རོགས་གནང་ཟེར། གང་ནས་སྐུ་པོ་དེ་གཟིགས་རོགས་གནང་ཟེར། འདི་ཡིན་ཁྱེད་རང་ཚོ་གཟིགས་པ་ན་ང་ལ་ཡང་ཨ་ན་པ་ན་ཆུང་ཆུང་ཞིག་ཕན་ཐོགས་ར། ཁྱེད་རང་ཚོས་གཟིགས་མོ་ཡག་པོ་བྱས་ང་ལ་ཡང་ཨ་ན་མ་ཕན་ཐོགས་ད་འདི་ཆོས་ར་བ། འོ་འདི་ཞུ་ཡ་རྣམ་པ་ཚོ་ཚང་མ་ལ། ངས་དགའ་བོ་མེད་ནའི་འདྲ་ངས་དགའ་བོ་ཡོད་ང་རེ་ཉན་པ་ར། དགའ་བོ་མེད་ནའི་ཁ་ཤས་འདི་པར་ལ་ཡ་རླུང་ལངས་བསྡད་མཁན་དེ་ཁྱེད་ཚོ་དེ་ཡོང་སྲིད་རེད་ལ་ཐུག་མ་ར་བོད་པ་ཚང་རེད། ང་ཚོ་སྤྱི་ཚོགས་ནང་ཡང་དེ་འདྲ་མང་པོ་ཡོད་རེད་བ། དེ་ཡིན་དུས་ང་ལ་དགའ་མ་དགའ་དེ་འདྲ་མང་པོ་ཡོད་རེད། མ་དགའ་ཡིན་ནའི་བསམ་ཤེས་ག་རེ་ཡིན་མིན་སོ་སོའི་ཁོག་པ་དེ་ཚོ་དགའ། ཞོགས་ཀས་སྔ་པོ་དེ་འདྲ་ལ་བསམ་བློ་དེ་སྡུག་ཅག་དེ་འདྲ་མ་འཁྱེར་བ་བྱས། ཨ་ཅེ་བསམ་བློ་བཏང་ནས་སོ་སོ་གི་སྔོན་མ་དེ་འདྲ་བྱེད་ཡོད་ད་ད་ཆ་འདུག་ཟིན་ཁྱེད་དེ་བ་ནི་ང་རང་ནི་བློས་བཞག་བསམ་ནས་སེམས་པ་བཟང་པོ་བྱེད་ཡག་གི་བསམ་བློ་དེ་རྒྱ་ཆེན་པོ་ཞིག་བཏང་དགོས་པ་དང་འོ་ན་ང་ཚོ་བོད་པ་སུ་ཡིན་ནའི། མི་སྡུག་ཅག་ཟེར་ནས་ཁོ་སྡུག་ཅག་ལབ་ན་ཁོ་སྡུག་ཅག་ཆགས་ཀྱི་རེད་བ། སྡུག་ཅག་ལ་སྡུག་ཅག་ལབ་རྒྱུ་ཡང་ཁོ་དེ་ཡག་པོ་བཟོ་ཡ་ཞིག་ལ་ཁོ་བསྟོད་བསྔགས་བྱེད་ད་དུང་ཡག་པོ་བྱེད་ཡ་བསམ་བཏང་མེད་ན་ཕ་ཆོས་སྡུག་ཅག་བྱེད་མཁན་དེ་ཧ་ཅིག་འདུག་ར། ང་སྡུག་ཅག་ག་ཚོད་བྱས་ན་ཡག་པོ་བྱེད་འདོད་འདུག་ད་ངའི་འདོད་འོ་འདུག་ང་ཉི་མ་ཅིག་ཡག་པོ་བྱེད་དགོས་འདུག་ཟེར་ན་ཁོ་མི་དེ་ཡག་པོ་ཆགས་མེད་ན་ཁྱེད་རང་གི་འགྲིག་མི་འགྲིག་ལ་བྱས་པ་བྱས་བྱས་བྱས་པ་དེ་ཁྱེད་རང་ཡག་པོ་ཆགས་རེད། ཁྱེད་རང་མི་དེ་ཡག་པོ་བཟོ་ཡག་རེད་བ། འོ་འདི་འདྲས་བཟོས་དེ་ཡང་ཐབས་ཤེས་བྱེད་དགོས་ཞུ་ཡ་ཡིན་ན་དེ་ལགས་སོ། ཡང་ཁ་ཤས་སེམས་ཁུར་དང་མདོག་མདོག་ཁོ་རང་གིས་འདི་འདྲ་བྱས་ན་ཁོ་རང་ལ་འདི་འདྲ་བྱེད་དགོས་ཟེར་ཡ་དེ་འདྲ་གི་དེ་སྒྲོམ་བཤད་ཀྱི་འདུག་འདྲ་བོ་དེ་འདྲ་བཤད་ཀྱི་འདུག་འདི་བཤད་མཁན་དེ་ནི་མི་བྱབ་ཆུང་རེད། ཁོ་རང་ཀླད་པ་མེད་སྐྱོ་ཅིག་རེད་ཆགས་འདུག་གོ་རོ། འདི་ཡིན་ནི་ར་ཤེས་ཁོ་དཀྲུག་ཤིང་རྒྱག་འདུག་རེད། འདི་འདྲའི་ཁ་ལ་ཁྱོན་ལྟ་རྒྱུ་མ་གཏོགས་འདི་འདྲའི་ཁར་བཏང་ནས་མི་སྟོང་ཆགས་རེད་ད། སུ་སུ་སྟོང་པ་ཆགས་རེད་ད། ཡིན་ན་མི་སུ་དང་འབྲེལ་བ་མེད་པ་འཆམ་པོ་མེད་པ་དེ་འདྲ་ཆགས་རེད། མི་འདི་བཤད་མཁན་དེ་དཔེ་ཁག་པོ་རེད། མི་དེ་ལས་ལ་འབྲེལ་བ་ཡོང་གི་མ་རེད་ཟེར། འོ་འདི་འདྲའི་བཤད་མཁན་ཚོ་ཡོད་པ་ན་ནམ་སང་ཁ་ལོ་རྒྱུག་གི་རེད་མ་གཏོགས་སྐད་ཆ་ཉན་རྒྱུ་ཁོ་རང་མེད་རེད། འདི་གྲས་དཔེ་ཞེད་སྣང་ཚ་པོ་རེད། ཉེན་ཁ་ཆེ་པོ་རེད། འོ་དེ་སྤྱི་ཚོགས་ནང་དཀྲུག་ཡ་བསམ་བློ་བཏང་ནས་འཆམ་པོ་ཡོད་རྒྱུ་ཚོ་མེད་པ་བཟོ་ཡ་ད་དེ་འདྲའི་གི་ངང་བསྡད་ཡོད་རེད། གཅིག་ལ་འཆམ་པོ་ཕ་ཆོས་འཆམ་པོ་མེད་པ་ན་འཆམ་པོ་ཡོད་ས་དེ་ལ་སྐད་ཆ་འདྲ་མ་རེད་ཕ་ཆོས་དེ་དཀྲུག་བཅུག་དགོས་རེད། འདི་འདྲའི་ཕྱིན་ནས་ཁྱོད་ཁོང་སྐྱེ་དམན་འཁྲུག་རྒྱུ་མང་པོ་ཡོད་རེད་བོད་པ་ནང་། འོ་དེ་འདྲ་ཕྱིན་ཀ་མ་ག་ཁོང་ཚོ་ལ་ད་ཁ་ཤས་ཡོད་ད། ངས་བུ་མོ་དེ་དགའ་བུ་མོ་དེ་ང་གཉིས་དགའ་པོ་བྱས་ནས་ཆང་ས་རྒྱག་འགྲོ། ད་བུ་མོ་དེ་གིས་དགའ་ངས་མི་འབྱོར་བ་འདི་ང་ལ་དགའ་གོ་མ་ད། ང་གཉིས་བཙན་ཤོར་པོ་ཞིག་ང་བུ་མོ་ད་ཁོ་སྤྲོ་སྟོབས་ཤིག་པའི་རྒྱག་ནི་མོ་ལ་ཡ་རྒྱབ་ཡ་ཁ་ཁ་ཆགས་ཡོད། ཡིན་ནའི་མོ་ཀླད་པ་ངན་པ་ཡོད་ན་འདི་སྐད་ཆ་དེ་ཉན་གི་མ་རེད། ད་ཀླད་པ་ངན་པ་མནན་པ་འཁྲུག་བཅུག་ཡོད་ན་ད་ག་རང་འཁྲུག་བྱས་ཁ་ཁ་ཆགས་འགྲོ། འོ་འདི་ཕ་གཅིག་གིས་གཏོར་བཤིག་བཏང་བསམ་བཏང་སྟེ་ག་ཡིན་ཟེར་ན་ཁོ་ང་ལ་དགའ་གོ། ང་གཉིས་བཙན་ཤོར་རྒྱ་རུ་ཤོར་ཁྱོད་འདི་ན་མེད་གོ། ཁོ་ནང་མི་ཁོ་རང་ང་ལ་དགའ་གི་མེད་དུས་ཙམ་པ་ལ་ནང་མི་རེ་ཤུགས་ཆེན་པོ་ཅིག་དཀྲུག་ཤིང་རྒྱག་ཆེ་ཆེ་བ། ད་ཆེ་ཞིག་ནས་ཕ་ཆོས་སྐྱེ་དམན་དེ་བརྟན་པོ་དགོས་ད། ད་ཁྱོ་ག་སྐྱེ་དམན་སུ་ཡིན་ནའི་ད་ཁྱོ་ག་ལ་ཡིན་ནའི་ད་ག་རེ་སྐྱེ་དམན་ནས་ད་ཕན་ཚུན་གཉིས་ཀ་ལ་ད་ལྟ་ཡིན་དཔེ་དེ་དཔེ་མེད་སྐྱེ་དམན་ལ་བཞག་ཡ་མེད་དོ་ཞེས་ཁྱོ་ག་ལ་དེ་ལ་ཡོང་སྲིད། དེ་ཡིན་དུས་ཙམ་པ་ལ་དཀྲུག་ཤིང་རྒྱག་གི་འདུག་བསམ་ནས་སོ་སོ་མཁྲེགས་པོ་དགོས་ད། སྐྱེ་བ་ཕོ་ཡིན་ན་མཁྲེགས་པོ་སྐྱེ་བ་མོ་ཡིན་ན་མཁྲེགས་པོ་དགོས། ང་རང་མི་ཚེ་ད་ག་རང་ལ་སྐྱེལ་ཡིན། ང་རང་ཁྱོ་ག་མོ་རང་ཁོ་རང་ཡིན། ང་གཉིས་འཆམ་པོ་ཅིག་བསྡད་ཡིན། ཁྱོ་ག་ཡིན་ན་ང་རང་སྐྱེ་དམན་མོ་རང་ཡིན། ད་མི་ཚེ་འདི་མོ་རང་རང་ལ་མ་གཏོགས་ཡིན་གཞན་དག་སུ་བྱས་མེད། འོ་འདི། བསམ་པ་དེ་དྲན་ཅིང་དཀྲུག་ཤིང་རྒྱག་མཁན་མང་པོ་ལས་སྡུག་ཅག་དང་འདི་རེད། སོ་སོ་ལ་དགའ་མ་དགའ་དང་མོ་ལ་དགའ་མ་དགའ་དང་དེ་འདྲའི་ཐོན་ཕན་ཚུན་གཉིས་ཀ་ལ་དཀྲུག་ཤིང་རྒྱག་དེ་འདྲའི་དཀྲུག་ཤིང་བ་ལ་ཚུད་ཉན་པས་ན། ཨ་ནི་མི་ཚང་མི་ཚེ་སྐོར་ལ་སྐྱེ་བ་ག་འདྲ་ཞིག་ལེན་པས་ན་སྐྱིད་པོ་ཡོད་མ་རེད། འོ་ཁོ་ར་གཏོར་བཤིག་ཐེབས་འགྲོ་རེད། གཏོར་བཤིག་ཐེབས་ཚར་བ་སྤུན་ཀྱག་ཚང་མ་དང་མ་དགའ་བ་ཆགས། སོ་སོ་གཅིག་པོ་ལྷག་ཕ་ཆོས་དེ་སུ་ཆོག་ཚུར་ཆོག་དེ་སུ་གཅིག་པོ་ལྷག་དེ་འདྲ་གཅིག་པོ་ལྷག་དུས་ཙམ་པ་ན་དཔེ་མ་སྲིད་ངོ་ཚ་བ་རེད་བ་དེ་རེད། སྤུ་གུ་ཡོད་སྤུ་གུ་ཁ་བྲལ་བཏང་སྤུ་གུ་ག་ཚོད་སེམས་པ་ཕམ་གི་རེད། སྤུ་གུ་སློབ་སྦྱོང་འཐུས་ཤོར་འགྲོ། ག་རེ་ནི་སྤུ་གུའི་རིག་པ་ཡར་སླེབས་ཀྱང་རིག་པ་དེ་སླེབས་ཡོད་རྒྱུ་དེ་མེད་པ་ཆགས་རིག་པ་སྡུག་ཅིང་། འོ་འདི་འདྲ་བྱེད་མཁན་བཟོ་མཁན་དེ་འདྲ་ཡོད་དུས་འདི་གྲས་ལས་རྣམ་འདི་གྲས་ཀ་འདི་ཚོ་སྐད་ཆ་དེ་ཉན་ནས་འདི་ཚོ་རྩིས་སྐད་ཆ་ཉན་ནས་འདི་གང་འཁྲབ་པ་ཡིན་ན། སྡུག་གྱོང་རེད་ད། དཀོན་མཆོག་གསུམ། བསམ་ཡག་པོ་བཏང་མ་ཐུབ་བོད་པ་ཚོ། ངས་འདི་ཞུ་གི་ད། སོ་སོ་ནང་ཁུལ་གྱི་དཀྲུག་ཤིང་རྒྱག་ཡ་མང་པོ་ཡོད་རེད་ད། འདི་ཐོག་ལ་བསམ་ཤེས་ཡག་པོ་དྲན་མ་གཏོགས་དཔེ་བསགས་ཀྱི་རེད་ད། དཀོན་མཆོག་ཕྱི་ལོགས་མི་དང་ཕར་བཞག་ཞིག་ད། སོ་སོ་ནང་ཁུལ་མི་གི་ཨར་དང་པོ་སྡུག་ཅག་འདི་འདྲ་བྱེད་དུས་ཕྱི་ལོགས་མི་དང་ཨ་ཅང་ཅང་། འོ་འདི་བསམ་པ་རྒྱ་ཆེན་པོ་བཏང་དགོས་རེད། གལ་ཆེན་པོ་རེད་ཞེས། ངས་ནང་མི་ནང་ལོགས་ལ་སྐད་ཆ་ད་རེས་བཤད་པ་རྒྱུ་མཚན་འདི་འདྲ་ཅིག་རེད་ཞེས་ངས་ཨ་མས། དེ་མང་པོ་བྱུང་ཚར་ར་ང་ཚོ་ལས་བྱུང་ཚར། འདི་ནང་བཞིན་གྱི་ཕ་ཕྱོགས་ལ་མ་བྱུང་ན་བསམ་ནས་ངས་འདི་ངས་ད་ལྟ་ནས་བདག་གི་མི་ཚང་མ་ལ་དངོས་གནས་དེ་འདྲ་བྱུང་རྒྱུ་མང་པོ་མཐོང་སོང་། ངས་ཡག་པོ་མ་རེད་བ་བསམ་བློ་བཏང་མེད་ན་དངོས་གནས། བརྟན་པོ་བྱེད་དགོས་གལ་ཆེན་པོ་རེད། དང་པོ་ཅིག་ཆང་ས་བརྒྱབ་ཡིན་ན་ཁོ་རང་གཉིས་འཆམ་པོ་ཅིག་རྒྱབ་ཀྱི་ཡོད་རེད་མ་གཏོགས་འཆམ་པོ་ཅིག་བརྒྱབ་བརྟན་པོ་ཡག་པོ་ཆགས་པའི་སྒང་ལ་རྗེས་ལ་ག་འདྲས་འཁྲུག་དགོས་རེད། ཁོ་རང་གཉིས་རྒྱ་ར་རྒྱ་འཁྲུག་ཡ་གལ་ཡིན་པ་དང་ཁོ་རང་གཉིས་རྩེད་ཏིག་ཏིག་ཤོད་པ་ན་གལ་ཡོང་གི་མ་རེད། རྒྱབ་ནས་འབུ་ཚུགས་རྒྱག་དགོས་རེད། མི་རྒྱག་མཁན་རྒྱབ་ལོགས་ནས་ཤི་མ་ཤི་རྒྱག་ང་རེད། འདི་རྒྱག་ནས་ཨ་ནི་པ་ཅི་ཅི་འདི་བྱས་ཆགས་འགྲོ་བསམ་བློ་འདྲ་མ་འདྲ་འཁོར་བྱས་དགོང་དག་ཉལ་དུས་ཡར་ལངས་ག་བཅུག་སོ་སོའི་ལས་ཀ་ཡིན་ལས་ཀ་དེ་འཐུས་ཤོར་ཕྱིན་བསམ་བློ་འདི་གང་ལས་དེ་ཨ་ནི་འདི་འདྲས་ཕྱིན་ཁ་འཐོར་འགྲོ་གི་རེད། སྡུག་ཅག་རེད་བ། འདི་འདྲས་གཏོར་བཤིག་བཏང་མཁན་འདི་ཚོ། ཨོ། འདི་འདྲས་བྱས་དཀྲུག་ཤིང་རྒྱག་མཁན་སྐུ་ཞབས་ནང་ལ་ཡོད་རེད། ངས་བདེན་པ་ཡིན་ད། སྣང་བ་འགྲོ་ན་མ་འགྲོ་ན་གལ་མེད། ངས་དྲང་པོ་བཤད་ཡོད་དེ། ཨོ། དེ་ཡོད་རེད་ངས། ང་ལ་དེ་འདྲ་བྱུང་ཚར་རེད། ངས་དེ་བཤད་གི་ཡོད་ཨོ་སང་། ཨོ་དེ། བརྟན་པོ་བྱེད་དགོས་དེ་གལ་ཆེན་པོ་རེད་ད། ངས་དྲང་པོ་ཤོད་ད། རྟག་པར་ང་ཚོ་མགོ་སྒུར་བསྡད་ཐུབ་ཡ་དེ་འདྲ་མ་རེད་ད། རྟག་པར་ཆེ་ཕ་ཆོས་ཅིག་བྱིས་ས་ཆ་ཨ་བའི་རོ་སྐྱག་པར་ཡིན་ང་ཚོ་ཁ་ཅིག་མགོ་སྒུར་བྱོས་རང་མོ། ང་ཚོས་ཅིག་བསམ་བློ་བཏང་ནས་ང་ཚོས་ཅིག་བྱེད་ཤེས་དགོས་ད། འོ་དེ་གལ་ཆེ་དེ་རེད། པ་རོ་ཅིག་གནས་ཚུལ་དེ་འདྲ་བྱུང་ས་ས་ལ། ད་སྡུག་ཅག་རེད་ཚོ། མི་གི་ཐུབ་མ་ཐུབ་བྱེད་འདོད་ན་གཡས་གཡོན་ལ་ཁྱབ་བསྒྲགས་བྱེད་འདྲ་མ་འདྲ་དེ་བཟོས་བྱེད་འདུག་ད། སྡུག་ཅག་ཞུ་ར་དེ་སྡུག་ཅག་སྡིག་པ་ཆེན་པོ། དཔེ་ར་བ་སྡུག་ཅག་སེམས་ད་བོད་པ་ན་འདི་འདྲ་འདྲ་བོ་དེ་འདྲ་རེད་ད། སོ་སོ་ས་བསྡད་ས་རྐུབ་བཙུགས་ས་ཡག་པོ་བྱོས་ཡ་མ་རེད་དེ་དཀྲུག་ཤིང་རྒྱག་ཡ་ལ་ཨང་ཀི་དང་པོ་རེད་ད། འཛམ་བུ་གླིང་ན་ཨང་དང་པོ་ཡིན་ས་རེད་བྱེད་སྟངས་ད་ན་དཀོན་མཆོག་འདི་ག་སི་ལས་མ་དེ། འདི་ག་དཀྲུག་ཤིང་རྒྱག་པ་དང་། དཔེ་ར་བ་ནི། འོ་འདི་འདི་གཟབ་གཟབ་བྱེད་དགོས་རེད། གལ་ཆེན་པོ་ཞེ་དྲག་དང་དཀོན་མཆོག་དེང་སང་དཔེ་དེ་ག་རང་། སྤུ་གུ་པུ་ར་ཀམ་པུ་ཊར་འདྲ་བོ་ཆགས་ཚར་དུས་ཙམ་པ་ལ་བརྟན་པོ་བྱེད་དགོས་རེད་མ་གཏོགས་དངོས་གནས་ཁག་པོ་ཞུ་བ་རེད་ད། མི་ཡི་རང་ས་གོ་སྒུག་དེར་གཅིག་གིས་གཅིག་ལ་འདི་ཁ་ཁ་ཆགས་སོང་ན་ངས་མཆོང་དགོས་བསམ་དེ་འདྲས། འོ་དེ་འདྲས་འདྲ་བོ་མཆོང་མཆོང་ཆོག་རྒྱུ་བསྡད་དེ་རེད། མ་དེ་ཆགས་ཡ་ལ། འོ་འདི་བརྟན་པོ་བྱེད་དགོས་གལ་ཆེན་པོ་རེད་ད་དཀོན་མཆོག་གཅིག་སེམས་ཚ་བ་ད་མི་ཚེ་སྐོར་ཟིན་པ་བློ་ཡུལ་སྐོར་མེད་ད། དངོས་གནས་ག་འདྲས་མོ་ག་འདྲས་ཏེས་ཏེས་ཡུལ་སྐོར་དེ་ཚེ་ཉི་མའི་ལས་ཡིན་བསམ་པ་འདི་འདྲ་དྲན་བྱས་ད་ག་རང་འཇུ་བསྡད་པ་རེད། རྩེ་གྲ་དེ་ནི་དངོས་གནས་འོ་དེ་རེད། ད་འདི་རྩེ་གྲ་འཇུ་མ་ཐུབ་ན་ཨ་ནི་བེ་ལེ་བེ་ལེ་ཆགས་ཀྱི་རེད། བེ་ལེ་བེ་ལེ་ཟེར་ན་བེ་ལེ་བེ་ལེ་ནང་གི་ཆགས་དུས་ཨ་ནི་བ་དེ་བེ་ལེ་བེ་ལེ་ཆགས་ཞབས་འདྲེན་ཞུ་ཨ་ནི་ག་ས་ག་ལ་འགྲོ་བསྡད་ཀྱི་རེད། འདི་རེད། ཨ་ནི་ལས་དེ་ད་ག་རང་ས་དེ་སྡུག་གྱོང་རེད། སོ་སོ་སོ་སོས་བཟོས་རྒྱུ་རེད་མ་གཏོགས་གཞན་དག་ཁྱོད་རང་འདི་བྱེད་རོགས་བྱེད་ལབ་ཡོད་མ་རེད་བ། འོ་འདི། འདི་མ་ཆག་པ་ནི་བརྟན་པོ་བྱེད་དགོས་གལ་ཆེན་པོ་ཞེ་དྲག་ཟེར་ནས་བྱེད་ཡོད། ཡ་ད་དེ་རིང་མང་ཚོགས་ལ་ངས་འདི་ཞུས་པ་ཡིན་ར། འདི་ཞོགས་ཇ་ཟ་ཡི་ཟེར་དེ་རིང་མ་ཤ་ར་བྱས་ཞོག་ཐུག་ར། ཁ་ཤས་ཁྱད་མཚར་པོ་འདི་འདྲ་འདུག་བ། ལགས་སོ་ད་རེད། ད་ད་ག་རང་མཚམས་བཞག་ནས་ར་བ། ངས་ཞུ་དགོས་དེ་ཚང་མ་ཞུས་ཡོད། ད་དུང་མང་པོ་ཞིག་ལྷག་འདུག་ཞུས་ད། ང་དངོས་གནས་སྡིངས་ཆ་ཅིག་སྒང་བསྡད་ནས་ངས་བཤད་ཞུ་ཡོད་འོ་ནས་སུམ། བོད་པ་པུ་ར་དུ་རུ་རུ་བཟོས་སྐྱེ་དམན་ཁྱོ་ག་སྤུ་གུ་པུ་ར་རུ་བཟོས་རེ་རེ་བྱས་བུ་མོ་དང་ཨ་འདྲེ་དང་ཨ་མ་དང་ཕ་རྒན་དང་དེ་འདྲའི་ཐོག་ལ་ངས་པུ་ར་སྒྲུང་བཤད་ད་ངས་ཕ་རྒན་ག་འདྲ་ག་འདྲ་ཡིན་མེད་ཡ་སྤྱི་ཚོགས་ནང་ལ་འོ་བུ་མོ་ག་འདྲ་ཡིན་མེད་སྤྱི་ཚོགས་ནང་ལ་ཕྱག་ལས་ནང་ག་འདྲ་ག་འདྲ་ཡིན་མེད་ཡ་དེ་རེ་བཞིན་ཨ་མ་ག་འདྲ་བྱེད་དགོས་མེད་དེ་བཞིན་པ་ཕ་ག་འདྲ་བྱེད་དགོས་མེད་སྤོ་བོ་ག་འདྲ་བྱེད་དགོས་མེད། ལིས་ཞེས་པ་ག་བྲིས་ནས་ངས་བཤད་ཡོད། འོ་འདི་འདི་ད་འདི་འདྲས་ངས་བཤད་དགོས་གལ་མི་འདུག་བ། ཡིན་ན་ད་ལྟ་ངས་སྔོན་ལ་བཤད་པ་འདི་དྲན་པ་བརྟན་པོ་བཞག་རོགས་ད་རྣམ་པ་ཚོ། འོ་འདི་ཞིག Okay. Best of luck everybody, Tibetan people and father, mother, or uncle, auntie and papa, mamas. Good morning. དེ་པུ་རི་ཟ་ག་ལ་ད་ཐེངས་ཀྱི་ཞུས་ཏེ་ཞུས་ཚར། ཡིན་ནའི་ད་འདི་ཚང་མ་ལྷག་ཟེར་བ་འདི་སྐད་ཆ་གཅིག་བྱས་མེན་འདྲ་བོ་ཞིག་ཞུས་ཡོད་ན་མེད་ན་བྱས་ཞུས་ཚར་ཏེ་ཡིན་གཅིག་མིན་གཅིག་བོད་པ་མི་ལས་གཅིག་ཧ་གོ་དགོས་ཡོད་ཅིག་རྒྱུ་མཚན་ཆེན་པོ་དེ་ཡིན་ན་ཡིན་མ་ན་ཧ་ད་གོ་གོ་དེ་ཡིན་ནའི་མུ་མཐུད་ད་ལྟ་ད་ག་ར་འགྲོ་བསྡད་འདུག་ངས་ཐབས་སྐྱོ་པོ་ཞུས་མཐོང་འདུག་གང་ཡིན་ཟེར་ན་ད་ངས་གཅིག་ཞུ་ཡ་ཅིག་ག་ར་ད་སྐྱེ་དམན་གྱི་ཐོག་ལ་གཅིག་བཤད་མེད་སྐྱེ་དམན་དང་ཁྱོ་ག་བར་ལ་གཅིག་བཤད་ཡ་ཅིག་འོ་དེ། འདི་གང་ཟེར་ན་ཁ་ཤས་ཀྱིས་དཔེ་མ་ཟད་ད་ལྟ་དུས་ཚོད་དེ་ག་རེ་དར་ཚུལ་འདུག་ཟེར་ན། གཅིག་གིས་སྐྱེ་དམན་ཡོད་གཅིག་གིས་སྐྱེ་དམན་འཕྲོག་གཅིག་གིས་གྲོགས་པོ་གྲོགས་པོ་སྐྱེ་དམན་འཕྲོག་བྱས་ནས་ཁ་ཤས་མགོ་སྐོར་བཏང་བཞག་འདི་འདྲའི་བྱེད་མཁན་འདི་ཚོ་དཔེ་ད་དམྱལ་བ་གཏིང་ན་རང་འགྲོ་གི་མ་གཏོགས་དུས་ཚོད་ཏིས་ལ་སྐྱིད་པོ་བར་ད། དེ་ནི་བ་སི། ལུང་གཅིག་འགྲོ་ཚར་སོང་ན་དེ་ནི་བ་ཚར་དགོས། སྐྱེ་བ་མི་ཚེ་ག་ཚོད་ཉེ་སྐྱེ་བ་གཏོང་དགོས་ར་ལེན་མོ་དགོས་ར་མི་འདི་བྲལ་ཏེ་མ་སི་སྡུག་ཅག་རོ། ཅེ་ཕ་ཚོ་གི་ཕ་མ་སྐྱེ་དམན་དང་དེ་ལས་ཡོད་སྤུ་གུ་བུ་ཕྲུག་ཡོད་གི་ཡོད་གི་འདི་པར་འཛུལ་བྱས་དཀྲོག་གཏམ་དེ་གཏོར་བཤིག་བཏང་ཧ་འདི་ན་ཆང་ས་རེ་རྒྱབ་སྐྱོར་བྱེད་མཁན་དེ་ཡོད་རེད་བ། འོ་འདི་བོད་པའི་ནང་མང་པོ་ཞུ་ཆོག་ཞབས་འདྲེན་ཞུ་མཁན་དེ། འོ་འདི་དེ་འདི་ངས་དཔེ་མ་སྲིད་མཚམས་འཇོག་བྱས་ན་དཔེ་མ་སྲིད་ཡག་པོ་འདི་ཚོ་བྱས་ཡག་པོ་མ་རེད། དཀོན་མཆོག་ངས་དུས་རྟག་ཏུ་ངས་སྔོན་མ་དུ་བ་ལ་ཐ་མ་གཉིས་སུ་ངས་བཤད་ཚར་ཡོད། ད་ལྟ་འདི་ལས་དོ་སྣང་སྐྱེ་ཡོད་སོང་བ་རྣམ་པ་ཚོ་ད་ལྟ་ད་ག་རང་འགྲོ་དེ་དཔེ་ཐབས་སྐྱོ་བ། ཁ་ཤས་ཀྱིས་མོ་ཊ་ཡོད་ཁང་པ་ཡོད་འདྲ་མ་འདྲ་འདི་ལས་ཕྱེད་ཀ་བྱེད་དེ་འདྲའི་མགོ་སྐོར་བཏང་ནས་སྐྱེ་དམན་ལེན་ཡ་དེ་སྐྱེ་དམན་ཕར་ཕྱོགས་སྐྱེ་དམན་འཕྲོག་དེ་འདྲ་བྱེད་མཁན་འདུག་འོ་དེ་འཕྲོག་ཅིང་འགྲོ་མཁན་འདི་ཚོ་སྐྱེ་དམན་ཁོ་རང་འདི་བྱབ་ཆུང་ཆེ་བ་རེད། འདོད་རྔམ་བྱས་ནས་འགྲོ་ཡ་བསམ་བཏང་ར་ཨ་རྗེས་ལ་ཏག་ཏག་ཕར་ཕྱོགས་དེ་ག་རེ་བྱེད་ཀྱི་འདུག་ཨ་གཞི་ནས་ཧ་གོ་གི། འོ་དེ་ཡིན་དུས་ཙམ་པ་དེ་འདྲའི་རྩ་བ་ནས་མགོ་སྐོར་ཐེབས་ཀྱི་ཡོད་མ་རེད། ད་དེ་འདྲའི་མགོ་སྐོར་བཏང་མང་པོ་ཡོད་རེད་དཀོན་མཆོག་འོ་དེ་ཡིན་དུས་ཙམ་པ་ལ་གཟབ་གཟབ་གནང་དགོས་གལ་ཆེན་པོ་ཞེ་དྲག་རེད། གཞིས་ཆགས་ནང་བསྡད་དུས་ཙམ་པ་ལ་དངོས་གནས། འོ་སྤྱིར་བཏང་ག་རེ་ཟེར་ན་ད་མི་དུས་ཚོད་དེ་འགྱུར་བ་དེ་གས་འགྲོ་གི་མ། དུས་ཚོད་དེ་རང་འཇགས་འགྲོ་བསྡད་ཡོད། དུས་དེ་རང་འཇགས་འགྲོ་གི་རེད། ང་ཚོ་ཞོགས་ཀས་ལངས་དགོང་དག་ཉལ་ཉིན་གུང་ཁ་ལག་ཟ་པུ་ར་ལྟ་དེ་རང་འཇགས་ཏག་ཏག་འགྲོ་གི་རེད་པོ། གནམ་གཤིས་དེ་འགྱུར་བ་འགྲོ་གི་རེད་པ། དུས་ཚོད་དེ་རང་འགྱུར་བ་འགྲོ་གི་མ། དུས་ཚོད་རང་འཇགས་འགྲོ་གི་རེད། དུས་ཚོད་མི་གི་འགྱུར་བ་བཟོས་ན་མ་གཏོགས་དུས་ཚོད་ཁོ་རང་གི་གཅིག་ཡོད་ར། འགྲོ་སྟངས་ཚོ་དེ་རང་འཇགས་འགྲོ་བསྡད་ཡོད་རེད་ད། ཡིན་ནའི་མི་སྡུག་དྲགས་མི་འགྱུར་བ་འགྲོ་གི་རེད། མི་དྲན་རྒྱུ་བབ་ཁྱད་མཚར་དེ་དྲན་ཨ་གང་བྱུང་མ་བྱུང་བྱེད། ཨ་ནི་མི་ཚང་ནང་འཆམ་པོ་ཡི་སྟོབས་དུ་འགྲོ་ཁ་བྱེད། ཕ་གི་བུ་མོ་འདྲ་འདི་སོ་རྒྱལ་བསམ་བཏང་། འོ་དེ་ནས་པེ་ཤ་ཡི་མེད་ན་པེ་ཤ་འདི་ཟེར་ཞུ་སྟོན་ཁ་བྱེད། ཧ་ལམ་མ་ཚ་པེ་ཞུ་བྱེད་ང་གི་ཞུ་ཚོང་ཞུ་རྒྱག་ང་ལ་དངུལ་ཞུ་ཡོད་དོང་དོ་ཡིན་རྒྱུ་གར་བྱེད། ཕ་གི་སོ་རྒྱལ་བྱེད་དང་སྟོན་ཁ་བྱེད། ཕ་མ་གཉིས་ཀྱི་སྒོར་ཐོམ་ལྐུགས་པ་ར་བ་ཐོམ་བསྡད་དགོས་ད། འོ་འདི་འདྲ་འདི་འདྲ་བྱེད་མཁན་དགོས་ཀ་མི་འདུག་འོ་འདི་བྱེད་དུས་ཙམ་པ་ཁོ་ར་ཨ་མ་ཚོ་ཡིན་ནའི་གང་ཟག་ཕ་མ་ཁྱེད་རང་ཚོ་ག་དུས་ཡིན་ནའི་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་པ། འོ་འདི་ཡིན་དུས་བརྟན་པོ་བྱེད་དགོས་ར་ནས། ཨ་ནི་སྤྱིར་བཏང་གི་རེད་བ། ངས་ཞུ་ཡ་ཁ་སང་ཆང་དང་པོ་ཆང་ས་རྒྱག་ཚར་རྒྱུ་ཅིག་ག་འདྲ་བྱེད་པ་ནས་དང་པོ་ད་ག་ན་ཁྱོ་ག་ད་སྐྱེ་དམན་ཡིན་ན་སྐྱེ་དམན་རང་ཡག་ཤོས་རེད། ཁྱོ་ག་ཡིན་ན་ཁྱོ་ག་རང་ཡག་ཤོས་རེད། མག་པ་ཅིག་ཕྱིན་པ་ན་ཁྱོ་ག་དང་པོ་ལེན་པ་ཡིན་དེ་ཡག་ཤོས་རེད། ད་འདི་རྒྱུ་རྒྱ་མ་རེད་ཅིག་ཁྱད་མཚར་དེ་འགྲོ་ཡ་ཡོད་དེ་ནི་སྒྲུང་རྫོགས་རེད། ཚར་རེད། ཡག་ཡག་གེ་ཡོད་མ་རེད། སྔོན་མ་གི་ཆས་གོས་བྱེད་སྟངས་དང་ད་ལྟ་གི་ཅིག་གསར་པ་ལེན་བྱེད་སྟངས་བརྗོད་ར་འདི་རྦད་ཁ་ཁ་ལོགས་ཀ་རེད་ད། སྤུ་གུ་ལོགས་ཀ་ཆགས་འདི་ནས་ཤེས་ཁྱོ་ག་གསར་པ་ཁྲིད། ཐུ། རྣམ་རྟོག་ར་ཁྱོ་ག་ར་འདི་འདྲ་ད་དཀོན་མཆོག་གསུམ། སྐྱེ་དམན་ཁོ་རང་རྣམ་རྟོག་ད། ཁྱོ་ག་ག་རེ་ནས་མགོ་སྐོར་བཏང་ཟེར་གི་འདུག་ནི་སྐྱེ་དམན་བརྟན་པོ་དགོས་ད། ལན་དེ་ད། འདི་བོད་པའི་ནང་ཞབས་འདྲེན་ཞུ་མཁན་མང་པོ་འདུག་སྟེ། འོ། བསྡད་མ་ཚུགས་བྱས་སུ་སུ། འོ་ན་འདི་གཟབ་གཟབ་བྱེད་དགོས་འདུག་གལ་ཆེན་པོ་ཞེ་དྲག་འདུག་ཞུ་ཡ་ནས་བརྟན་པོ་བྱེད་དགོས་འདུག་གཞིས་ཆགས་ལྟ་བ་འདུག་ཨ། ཁ་ཤས་ད་མང་པོ་ཞིག་ནས་མཐོང་ཚར་སོང་། ཁྱོ་ག་མེད་ཁྱོ་སྐྱེ་དམན་རྐྱང་རྐྱང་དེ་སྤུ་གུ་གཉིས་གསུམ་ཁྲིད་ད་ནི་མང་པོ་ཞིག་འདུག་དཀོན་མཆོག་དེ་ནས་འདི་ཚོ་ག་འདྲས་ཆགས་པ་རེད། དེ་སུ་སུ་བསམ་བློ་འཁོར་བ་རེད་ད་མཐའ་མ་དེ་ལ། འོ་འདིར་ད། བསྡད་ཚར་བའི་ཤུལ་ལ་ཁྱོད་རང་གཉིས་ག་རེ་ནས་དགའ་བོ་འཆམ་པོ་བྱས་ནས་ད་ཕ་མས་གཏུགས་པ་ཡིན་ན་ག་འདྲས་ཕ་མས་གཏུགས་པ་ནས་ཡག་ག་ཅིག་འདུག་ཡོད་རེད། འཆམ་པོ་བྱེད་རྗེས་མ་ཁོང་ཚོ་ང་ཚོའི་ལྟ་རྟོག་ཡག་པོ་ཅིག་ཆགས་ཀྱི་རེད་བསམ་དེ་འདྲས་བྱས་ནས་བསམ་བློ་བཏང་འདུག་ཡོད་རེད་བ། ད་སོ་སོ་དགའ་པོ་བྱས་ནས་ཆགས་པས་ན་སོ་སོ་དགའ་པོ་བྱེད་སྟངས་དེ་དགའ་པོ་བྱས་གྲབས་ཡག་མ་བྱས་ན་ད་ཁོ་རང་གཉིས་སྐད་ཆ་བཤད་ནས་ཆང་ས་རྒྱག་པ་རེད་བ། འོ་དེ་འདྲའི་ཡག་རྟགས་ཐོག་ནས་ཆ་ནས་ཆང་ས་རྒྱག་པ་མ་གཏོགས་སྡུག་གི་དོན་ཆང་ས་རྒྱག་ཤོག་འདི་འདྲ་གལ་མ་རེད་བ། ད་འདི་འདྲའི་ཡིན་དུས་ཙང་ཨ་ནི་འདི་ལ་དཀྲོག་གཏམ་རྒྱག་མཁན་མང་པོ་སླེབས། འོ་འདི་ལ་ངས་ག་དུས་ནས་ཞུ་ཡ་ག་རེ་ཟེར་ན་དཀྲོག་གཏམ་རྒྱག་མཁན་ཁ་ལ་རྣམ་པ་ཚོ་ཁྱོན་ནས་ཡིན་རྒྱུ་མ་རེད་ད། ཁྱོ་གའི་པ་ར་ལ་གནས་ཚུལ་ཤེས་མཁན་བྱུང་བས་ན་འོ་ད་འདི་ལྟ་དཀྲུག་ཤིང་རྒྱག་མཁན་དང་པོ་ཅིག་སླེབས་སོང་ཨ་བསམ་ལམ་སང་ཡ་མེད་བཏང་བ་རེད། འོ་ལགས་སོ་ད་འགྲིག་སོང་ང་ཅིག་འགྲོ་གི་ཡོད། འོ་ཡ་སོ་སྐད་ཆ་འདི་བཤད་ཀྱི་འདུག་ལམ་སང་ཡ་མེད་བཏང་བ་རེད། ཉན་རྒྱུ་ཁོ་རང་ཡོད་མ་རེད་སྐད་ཆ་འདི་ཚོ། ཁྱེད་རང་གཉིས་ཀྱི་འདོད་པའི་ཐོག་ནས་ཆང་ས་རྒྱག་རོགས། ཕ་མས་ཁྱོད་གཉིས་འདོད་པའི་ཐོག་སྤྲད་རོགས། ཁ་ཤས་ཕ་མས་འདོད་པ་ཅིག་བཟོ་མཁན་ཡོད་རེད། ཁ་ཤས་སོ་སོའི་འདོད་པ་ཅིག་ཆང་ས་རྒྱག་བསྡད་མཁན་ཡོད་རེད། དེ་སོ་སོ་རང་གི་ཚུར་འདོད་ཡོད་བྱེད་བསྡད་རྒྱུ་རེད་མ་གཏོགས་མི་གཞན་དག་དཀྲུག་ཤིང་ཉན་དགོས་ཡོད་མ་རེད། འོ་འདི་འདྲའི་དཀྲུག་ཤིང་རྒྱག་མཁན་སླེབས་དུས་ཙམ་པ་ལམ་སང་ཧ་གོ་ཆོག་ད་སྐྱེ་དམན་ཡིན་ན་སུ་ཧ་གོ་ར། ང་རང་འདོད་མེད་ཁོ་རང་དགའ་པོ་བྱས་ཆང་ས་རྒྱག་ཁོ་རང་ཡིན་ནའི་ང་རང་འདོད་མེད་ཆང་ས་རྒྱག་འདི་ལས་འདི་ག་རེ་བྱས་ནས་དཀྲུག་ཤིང་རྒྱག་དགོས་རེད་ཟེར། སོ་སོ་སྤུན་ཀྱག་དཀྲུག་ཤིང་རྒྱག་ཟེར། ཁྱོན་ནས་ཉན་ཡོད་མ་རེད་ད། མི་ཚེ་ཁྱོད་གཉིས་སྐྱེལ་བ་མ་རེད་སྤུན་ཀྱག་སྐྱེལ་གི་མ་རེད་བ། འོ་འདི་ལ་བསམ་བློ་རྒྱ་ཆེན་པོ་བཏང་། དེ་འདྲའི་གཏོར་བཤིག་བཏང་མཁན་གྱི་མི་འདྲེ་འདྲ་བོ་དེ་འདྲ་མང་པོ་ཡོད་རེད་ད། ང་ཚོའི་སྤྱི་ཚོགས་ནང་ལ། འོ་འདི་ཡིན་དུས་བསམ་བློ་རྒྱ་ཆེན་པོ་བཏང་འོ་ད། གལ་ཏེ་འདི་གཏོར་བཤིག་ཐེབས་པ་ནི་ངས་ཆོམ་རྒྱག་ལོས་བསམ་ཡ་ཅོ་ཁ་ཤས་ད་ག་སྟན་པ་ཟ་ཡ་ཅོ། འོ་འདི་འདྲ་བསམ་བློ་འཁོར་མཁན་ཡོད་རེད་ད་འགྲོ་གི་ན། འོ་འདི་འདི་རྒྱ་ཆེན་པོའི་བསམ་བློ་བཏང་རོགས་བྱེད་ཞུ་ཡ་ཡིན། ད་ལྟ་སྐྱོན་མ་བྱུང་གོང་ནས་ཡ་བསམ་བློ་བཏང་བྱས་ཨ་སོ་སོ་ཡག་པོ་བསྡད་ཐུབ་ན་བརྟན་པོ་ཡོང་གི་རེད། ཕེ་མི་ལི་སྐྱིད་པོ། སོ་སོ་ནང་ཁུལ་དེ་ཕ་མ་པ་ཕ་ཨ་མ་ཚོ་སྐྱིད་པོ། སོ་སོ་ནང་ཁུལ་ཕེ་མི་ལི་སྐྱིད་པོ། འོ་འདི་རེད། བསམ་བློ་བཏང་ཤེས་ཀྱང་སྐྱིད་པོ་ཞུ་བསྡད་ཡོད་རེད། བཏང་མ་ཤེས་ན། འདི་ཁ་བྲལ། འདི་ཁྱོ་ག་ཅིག་ཟེར། འདི་ཁྱོ་ག་གཉིས། འདི་ཁྱོ་ག་གསུམ། འོ། ད་ཁྱོ་ག་དེ་ནས་ཁོས་སྐྱེ་དམན་གཅིག་ལ་སྐྱེ་དམན་གཉིས་ལ་སྐྱེ་དམན་གསུམ། ག་རེ་ཞབས་འདྲེན་ཞུ་མཁན་འདྲ་བོ་དེ་འདྲ། སྐྱག་པ་བཏང་ས་ས་ཆ་ཡོད་མ་དེ་ལ་ཞབས་འདྲེན་རྐྱེན་གྱིས་ཞུས་བསྡད་ཡོད་རེད་རྒྱ་གར་ནང་ལ་ཡ། རྣམ་རྟོག་ལ་ངས་ཇོ་རིན་པོ་ལ་ཡོད་ད། བརྟན་པོ་བྱེད་དགོས་ད་འདི་བྱེད་མཁན་ཚོ་ཚང་མ། འོ་མ་ཡོང་ཡ་དེ་ཚོ་བསམ་བློ་ད་ལྟ་ངས་བཤད་ཡོད་པ་དེ་ཁྱོན་ནས་ཡོང་རྒྱུ་མེད་པ་བྱེད་དགོས་ད་དེ་ཚོ་བྱས། སུ་སུ་བརྟན་པོ་བརྟན་པོ་ཞིག་བསྡད་དཀོན་མཆོག་ཡག་ཤོས་རེད། ཁ་ཕྱོགས་སློབ་སྦྱོང་ཡོང་བས་ན་སློབ་སྦྱོང་ཡོང་བའི་ཚེ་སོ་སོའི་སློབ་སྦྱོང་ཡོང་བའི་གཉིས་བར་ལ་ཨན་ཌར་སི་ཊེན་ཌིང་ཡོང་གི་རེད། ཨན་ཌར་སི་ཊེན་ཌིང་ཡོང་དུས་ཙམ་པ་ཨ་ནི་གཞི་ནས་སྤུ་གུ་བཟོ་ཡ་དེ་གཅིག་བྱེད་ཡ་ཅིག་རེད། འདི་སོ་སོའི་དངུལ་བསགས་ཕ་མ་རེ་བ་བྱེད་མ་དགོས་ཀྱི་སོ་སོའི་དངུལ་བསགས་སོ་སོའི་དངུལ་དེ་ལ་ནི་འདྲ་མ་འཁྲབ། ད་སོ་སོ་གི་དངུལ་ཞིག་ཁྱོད་རང་འབུམ་15་20་ཁྱོད་རང་གཉིས་ཀ་བཟོས་བཞག་རེད། ཁྱོད་རང་གཉིས་གཞུང་གི་ལས་ཀ་བྱེད་དགོས་རེད། གཅིག་ལ་50,000་50,000་གཉིས་ཀ་50,000་40,000་40,000་དེ་འདྲ་ཡོད་རེད། གཉིས་ཀ་བསྡོམས་80000་ཟེར་ཡ་དང་50,000་ཟེར་ཡ་དེ་འདྲ་ཡོད་རེད་བ། གླ་ཆ་ལ་ལྟ་རེད། དེ་འདྲ་བྱེད་དུས་སྤུ་གུ་ཧྲ་ཏག་ཏག་གཞི་ནས་སྤུ་གུ་བཟོས། སྤུ་གུ་བཟོས་ནས་སྤུ་གུ་ཧྲ་ཏག་ཏག་བཟོས་ཡ་དོ། སྤུ་གུ་སློབ་སྦྱོང་པོ་སྤྲད་ཡ་དཔེ་ཤ་ཡོད་རེད་པས་མ་རེད། སོ་སོའི་ལས་ཀ་བྱེད་དཔེ་ཤ་བཏང་ཡ་རེད། དེ་ནས་སྤུ་གུ་དུག་ལོག་ཡིན་ན་ཡག་པོ་ཡོད་ཐུབ་ཀྱི་རེད། ཨ་ནི་འདི་ག་རེ་ཡིན་ན་མཉམ་པ་དང་གང་ཅིའི་ཐོག་ནས་ཡིན་ན་ཡག་པོ་སྤྲད་ཐུབ་ཀྱི་རེད། ཨ་ནི་སློབ་གསོ་ཡག་པོ་སྤྲད་ཐུབ་རེད། སློབ་སྦྱོང་ཡག་པོ་སྤྲད་ཐུབ་རེད། སློབ་སྦྱོང་སྤྲད་ཐུབ་ག་ནི་དཔལ་འབྱོར་ཡོད་རེད། རིག་པ་ཡོད་ན་ཁ་ཤས་རིག་པ་ཡོད་ན་དཔལ་འབྱོར་མེད་ན་སློབ་སྦྱོང་འགྲོ་ཐུབ་མི་འདུག། ཨོ་ད་དཔལ་འབྱོར་ཡོད་ན་རིག་པ་ག་ཚོད་ཡོད་པས་ན་དཔལ་འབྱོར་བཏང་ཐུབ་ཡོད། པེ་ཤ་ཡོད་ར། པ་ཝར་གཉིས་ཀ་ཕྱག་ལས་གནང་དགོས་རེད། སྔོན་ནས་པེ་ཤ་བསགས་བཞག་རེད། བསགས་ནས་ཨ་ནི་ཁོ་རང་གི་ཆང་ས་རྒྱབ་ཁྱོད་རང་སྤུ་གུ་ཚོ་སྟོན་ར། ད་སྤུ་གུ་ལ་འདི་འདྲ་ཞིག་སྐྱིད་པོ་རེད། སློབ་གསོ་ག་རེ་ནས་ཡག་ག་རྒྱན་རྒྱ་རག་གི་རེད། འགྲོ་ས་ག་བ་ནས་ཡག་ག་འགྲོ་ག་རེད། སྤང་ངོ་ལ་ཞིག་འགྲོ་བ་རག་གི་མ་རེད། ས་ཆ་ཡག་ག་རྒྱན་རྒྱ་རག་གི་རེད། ཡག་རྒྱན་རྒྱ་རག་དུས་སྤུ་གུ་ལ་འདི་འདྲ་ཞིག་སློབ་གསོ་ལས། ཨོ་འདིར་ད་འདི་འདྲའི་བསམ་བློ་བཏང་དགོས་རེད། ཧ་གོ་སོང་། ཨོ་འདི་ཡིན། རྣམ་པ་ཚོ་ཚང་མར་ད་ངས་ཞུ་ཡག་པར་ཞུས་ཚར་ཡིན། བཀྲ་ཤིས་བདེ་ལེགས། ད་གཉིས་པ་འདི་ཡིན་ད། ལགས་སོ། ཨ་ནི་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ཞུ་ཡས། རྣམ་པ་ཚོ་ཚང་མ་ལ་ཚང་མ་ལ་ཡ། ཨ་ནི་ཨང་ཀལ་ཨན་ཊི་ག་འདྲས་བྱོས་པས་ནས་ག་ཅན་མོ་བལ་ལ་ལག་པ་ཐུག་ཐུབ་མཁན་བྱས་ཡོད་ན་ཚང་མ་འདི་ནས་ང་སབ་སི་ཀ་རའིབ་གནང་རོགས་གནང་ཞུ་ཡས། ཡུ་ཊུབ། ཨ་ནི་ག་རེ་ནས་ངའི་ཨིན་སི་ཊ་གྷ་རམ་ག་རེ་ཟེར་ན་འདི་རེད། བསྟན་རྡོར་61631། བསྟན་རྡོར། T small, पूरा small, བསྟན་རྡོར་61631། འདི་ངའི་དམག་མི་ནམ་བར་རེད། ཉི་མ་ང་དམག་རང་མ་ཐོན་ནས་ནམ་བར་འདི་རེད། འོ་འདི་མཉམ་དུ་སྦྱར་ནས་ཡོད་ད། བསྟན་རྡོར་61631་འདི་ངའི་ཨིན་སི་ཊ་གྷ་རམ་རེད། ཨ་ནི་ངའི་ཡུ་ཊུབ་རྡོབ་རྡོབ་དཀར་པོ་ཟེར། ཧེཌ་पूरा ཀེ་པི་ཊལ་རེད། ཨ་ནི་ཝ་पूरा སི་མོལ་རེད། ཧེཌ་ཀེ་པི་ཊལ་ཝ་སི་མོལ། རྡོབ་རྡོབ་ཟེར་གཉིས་ཡོད་རེད། DOB རྡོབ། DOB རྡོབ་ཟེར། འོ་འདི་ཟེར། རྡོབ་རྡོབ་དཀར་པོ་ཟེར། རྡོབ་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 གཉིས་དང་མཉམ་དུ་སྦྱར་རྒྱུ་དང་། DOB རྡོབ། DOB རྡོབ། ཨ་ནི་ཌེཤ་དཀར་པོ། འོ་འདི་བྱས་ཏེ་ལམ་སང་འདི་ཆགས་ཡོད། ཡུ་ཊུབ་འདི་འདི་བྱས་པ་རེད། ཨེ་ཊེཆ་ཆགས་ཡོད། འོ་འདི་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ང་ནི་ཚང་མ་སུས་ཧ་གོ་བ་ཡིན་པ་ར། ཚང་མས་ཧ་གོ་རེད། ཀུན་འདུས་སུ་བསྟན་ལགས་བུ་བསྟན་འཛིན་རྡོ་རྗེ་རྡོབ་རྡོབ་དཀར་པོ་ཟེར་ང་རེད། ང་མི་ག་འདྲ་སྡུག་ཅག་ནི་མི་ག་ཡག་པོ་ག་འདྲ་ནི་ཕ་དེ་ངའི་ཕ་དེ་རེད། ཕ་ད་ག་རང་རེད། སྤྲུལ་དེ་མ་དྲག་པ་རེད། ཚང་མས་ཧ་གོ་རེད། འཛམ་བུ་གླིང་མཁྱེན་གོ་རེད། ཁོ་ང་ནས་ཤེས་ཡོད་རེད། ང་ཁོ་ནས་ཤེས་ཡོད་རེད། ད་ག་རེད། ང་གཉིས་བར་ཨན་ཌར་སི་ཊེན་ཌིང་ང་རང་གཉིས་ཡོད་རེད། གཞན་དག་འདི་སྒེར་ཇུས་གཏོགས་བྱས་ཀྱི་འདྲ་མ་རེད་བཤད་བསྡད་རེད། ཁྱོད་རང་ད་དུས་ཚོད་འཕྲོ་བརླག་རེད། འོ་འདིར་ད། ཨོ་ཁེ། བཀྲ་ཤིས་བདེ་ལེགས། གཞན་དག་མི་སྐྱ་ཡག་ག་འདི་ཚང་མ་ནི་ལས་སེ་ལྷག་ཡོད། བོད་ལ་ཡོད། ད་བོད་ལ་འགྲོ་ཡ་རག་མི་འདུག་འོ་འདི་ཨིན་སི་ཊ་དེ་ག་ཚོད་ཡུ་ཊུབ་དང་པུ་ར་ཡུ་ཊུབ་མ་རེད། ཕར་ཚ་ཝི་ཅེཊ་དང་པུ་ར་མེད་པ་ཆགས་སོང་། ད་གལ་སྲིད་བོད་ལ་ལམ་ཁ་སྒོ་ཕྱེ་བ་ཡིན་ན། ཨ་ནི་བསྟན་འཛིན་རྒྱ་མཚོ་ཁོང་གི་བཀའ་དྲིན་དངོས་གནས་ཕ་གིར་འགྲོ་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡིན། ཕ་གིར་སྤུན་ཀྱག་ཚང་མ་ཕ་གིར་ལྷག་འདུག་སྲུ་མོ་ལགས་པུ་ར་སྲུ་མོའི་སྤུ་གུ་དང་ཚང་མ་ཕ་གིར་དེ་ནི་སྐྱིད་ཤང་ཡིན། བསྟན་འཛིན་རྡོ་རྗེ་ལགས་ཨ་མ་ཨ་ཕེ་དང་ཟེར་དེ་ནི་དེ་འདྲ་ཞིག་འགྲོ་ཡ་རེད་ལོས་བྱས་ན་ཨ་མ་ད་སུ་སུ་ས་ཆ་སླེབས་འགྲོ་བར་བ། འདིར་ད་རྣམ་པ་ཚོ་ད་ལྟ་འདི་བ་ལ་རྒྱ་གར་འདི་དཀའ་ངལ་འདི་བྱུང་བསྡད་ཡོད་རེད། མི་ཁ་ཤས་ཞིག་བཤད་ཀྱི་ཡོད། འདྲ་མ་འདྲ་བཤད་ཀྱི་ཡོད་རེད། ཡིན་ནའི་གནད་འགག་གང་ཡང་མི་འདུག་ང་རང་སེམས་པ་འདི་སེམས་པ་འདི་སྐྱིད་པོ་ཞིག་ཡིན་བསམ་འགྲོ་འདུག་ཡོད་ན་མི་ག་རེ་དཀྲུག་ཤིང་རྒྱག་ནས་རོ། ཁ་ཐུག་སླེབས་ན་ངའི་ཁ་ཐུག་འདུག་རོ། འདི་མ་འདུག་རྒྱབ་ལོག་ག་རེ་པེག་པེག་ག་ཟེར་ན་འདི་རེད། कुत्ता भौंकते रहेगा ལ་ད हाथी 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 चलते रहेगा། གླང་ཆེན་གླང་ཆེན་ལ་འབུ་ཙམ་གལ་ཆེ་དུང་ཁྱི་སྐད་བ་འོ་གེ་གླང་ཆེན་ཁོ་འགྲོ་དེ་ལྷོད་ལྷོད་ཅིང་ཧ་གོ་མེད་འདུག་འོ་འདི་ནི་ཕྱིར་ད་ཌའི་ལོག कुत्ता भौंकते रहेगा लेकिन हाथी चलते रहेगा། འོ་འདི་ཧ་གོ་སོང་། ཚང་མ་སྙིང་རྗེ། ཚང་མ་ལ་བོད་མི་ཡོངས་རྫོགས་ང་རང་ཚོ་པཱ་ལགས་ཨ་མ་ལགས་དང་ང་རང་ཚོ་ཕོ་གསར་མོ་གསར་ཚོ་ཨང་ཀལ་ཨན་ཊི་ཚང་མས་མཉམ་རུབ་བྱས་རེད་བསམ་བཏང་བ་དང་སྙིང་རྗེ། བོད་པ་སྐྱོ་པོ་ཞིག་ཐོག་འདི་ལ་རོགས་པ་བྱེད་དགོས་བསམ་བཏང་། ཁོ་ལ་དཀྲུག་ཤིང་མ་རྒྱག་པ་བྱས་རོགས་པ་བྱས་བསམ། འོ་འདི་ལ་ག་དུས་ཟ་མ་ཟ་ལབ་ཐུབ་མ་རེད། ད་དེ་རིང་ཟ་བ་ཡིན་ན་སང་ཉིན་ལངས་ཐུབ་ཀྱི་རེད། འོ་ད་སང་ཉིན་ཟ་བ་ཡིན་ན་གནངས་ཉིན་ལངས་ཐུབ། འོ་འདི་འདྲ་ཡོད་ད། ག་བ། ག་རེ་ཡིན་ནའི་དཔྲལ་ཀོ་དེ་ག་བ་འགྱུར་འགྲོ་ལབ་ཐུབ་མ་རེད་ད། རླུང་རྟ་དེ་ག་བ་འདི་བྱེད་འགྲོ་ཨ་ལོ་ག་འདྲ་རྒྱག་འགྲོ་བཤད་ཐུབ་མ་རེད། ད་ལྟ་ང་དེ་འདི་ཟ་གི་འདུག་སང་ཉིན་ང་ཡང་ག་རེ། ད་ལྟ་དེ་དཀོན་མཆོག་གསུམ་སི་ཊིལ་གི་ཐ་ལི་ནང་ཁ་ལག་ཟ་བསྡད་འདུག་སང་ཉིན་དངུལ་ཐ་ལི་ལ་ཁ་ལག་ཟ་འགྲོ་ཡོད་ག་ར་གོ། དངུལ་གི་ཐ་ལི་ནང་དེ་འདྲ་ཡོང་སྲིད་ར། མ་ཟད་གན་མ་རོ་ཨ། ཨོ་དེ་དེ་རྣམ་པ་ཚོ་བསམ་བློ་བཏང་རེ་རྒྱ་ཆེན་པོ་སྐྱེས་རབས་ཡུ་རོབ་སྐྱེས་བཟང་གི་བསམ་བློ་དང་ནི་ཡུ་རོབ་སྐྱེས་བཟང་བྱེད་ཡག་དེ་ཁྱེད་དགོས་པ་དང་རྣམ་པ་ཚོ་ཚང་མ་ཡོད། འོ་འདི་ཡིན། བཀྲ་ཤིས་བདེ་ལེགས། ད་ལྟ་བཞག་ཤིག